ཨོ་ཡ། ད་ངས་སི་ཀི་རིན་ཤེར་བཟོ་ཁྱོད་ཚོ་མཐོང་འདུག་ད་མཐོང་མི་འདུག་མཐོང་མི་འདུག་ལ། མཐོང་འདུག་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་རྒན་ལགས། ཡ་ཡ། ད་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་རྒན་ལགས། ཡ་ཡ། ད་དེ་ག་རེ་རེད་ཤག་མཐོང་གི་འདུག་ཚ་བ་ཚབ། ཚ་བ་ཚབ་ཚང་ཚབ་ཚང་། ཐ་བ་ཐབ་ཚ་ང་ཚ་བ་ཚང་ཐབ་ཚང་། ཡ་ཡ། ཐ་བ་ཐབ་ཚ་ང་ཚང་ཐབ་ཚང་ཀི་ཆེན་ལབ་ར། ནི་དེ་ང་ཚོ་ཐབ་ཚང་དེ་ག་རེ་ང་ཚོ་བོད་པ་བོད་ནང་གི་བོད་པ་བོད་མི་དེ་ཚོ་གི་ནང་གི་ཐབ་ཚང་གི་རྣམ་པ་དེ་འདྲ་འདྲ་བོ་ཞིག་ར། ཁོ་ཚོ་ཐབ་ཚང་། ཁོ་ཚོ་ནང་ལ་ཅ་ལག་དེ་འདྲ་འདི་འདྲ་འདྲ་བོ་ཞིག་ང་ཚོ་དེ་དོ་བ་ལ་ཚི་ག་ལ་བ་དེ་ཡོད་རེད་ལ་ཐབ་ཚང་ཡང་འདི་འདྲ་འདྲ་བོ་ཡོད་མ་རེད། དེ་གཙང་མ་འདྲ་བོ་ཡོད་ར། མང་ཆེ་བ་དེ་ར་གི་ག་ལ་བ་ང་ཚོ་འཕྲུལ་ཆས་གི་རིགས་གློག་གི་བཟོ་ཡ་འདྲ་བོ་དེ་འདྲ་དེ་འདྲ་དེ་འདྲ་ཁོ་ཚོ་མང་ཆེ་བ་མེ་ཤིང་བཏང་བྱས་ནས་དེ་ནི་དེ་ཐ་ཀ་དེ་ཚོ་ལྕགས་གི་བཟོ་རྒྱུ་དེ་འདྲ་ར། ནི་ངས་བྱས་ཏེ་ད་ལྟ་ཁོ་ཚོ་དེ་འདྲ་དེ་འདྲ་ང་ཚོ་དེ་འདྲ་ཡོད་མ་ར། ཨ་ནི་ཁྱོད་ཚོ་སོ་སོ་ཐབ་ཚང་ནང་ལོགས་ལ་ཅ་ལག་དེ་ཚོ་མིང་འཇུ་ཐུབ་ས་རེད། བོད་པ་ནང་བོད་སྐད་ཐོག་ལ། ཡ་ངས་ཀ་ཟལ་བཏགས་དེ། འདི་མིང་ག་རེ་དེ། བོད་པ་ཐོག་ལ། བོད་པ་ཐོག་ལ་ལ་ད་ག་རེ་རེད། ཡ་སུ་ཡིན་སུ་ཡིན་ལ། ཡང་ཅ་ལ་ད། ཤོག་ཤོག་དེ་མ། དེ་མ། ཡ་ཡ་ཡ། ད་ང་ཚོ་ཁྱོད་ཚོ་ག་རེ་སོ་སོ་ཐབ་ཚང་ནང་གི་ཅ་ལག་དེ་ཚོ་བོད་སྐད་ཐོག་ལ་ལབ་ཐུབ་ས་རེད། ཡ་ཡ་ཡ་ཡ། ག་ཡ་མ་རེད། ཨ་ནི་ང་ཚོ་ཐབ། ལབ་ཐུབ་ས་རེད། རྒན་ལགས་ཁྱོད་སྐད་ག་འདུག་རྒན་ལགས་ཁྱེད་ཚོ་སྐད་ག་ས། ང་ཚོ་ཆུ་གོ་གི་མི་འདུག་རྒན་ལགས། ང་ད་གོ་ཡི་འདུག་ཡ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 ། དེ་ཚོ་ཚང་མ་གི་རེད། ཨ་ནི་ཐབ་ཚང་ལ་ནི་ང་ཚོ་ག་རེ་རེད། ང་ཚོ་ཁ་ལག་བཟོ་ཡས་ཀྱི་ཅ་ལག་དེ་ཚོ་བཞག་ས་གི་ཁང་པ་དེ་ལ་ཐབ་ཚང་ལབ་ར། ཐབ་ཚང་གི་དོགས་ཆ་ག་འདྲ་བྲིས་དགོས་འདུག་ཐ་བ་ཐབ་ཚ་ང་ཚང་ཐབ་ཚང་ལ་བྲིས་ ཐ་བ་ཐབ་ཚ་ང་ཚང་ཐབ་ཚང་། ཐ་བ་ས་ས་བྲིས་མི་འདུག་ར། ཐ་བ་ཐབ་གཅིག་པོ་བྲིས་འདུག་ར། ཐབ་ཚང་ཀི་ཆེན། ཨ་ནི་ང་ཚོ་ཁ་ལག་བཟོ་ཡས་ཀྱི་ཅ་ལག་དེ་ཚོ་བཞག་ས་ཁང་པ་དེ་ལ་ག་རེ་ལབ་ཟེར་ན་ཐབ་ཚང་ལབ་རེད། ཨ་ནི་ང་ཚོ་ཁྱོད་ཚོ་ཐབ་ཚང་ལབ་ན་ད་ཧ་གོ་སོང་། ཧ་གོ་སོང་། ཐབ་ཚང་ནང་ལ་ཁ་ལག་བཟོ་གི་རེད་ཟེར་ར། ཨ་ནི་ཨ་མ་ལགས་ཀྱིས་ཐབ་ཚང་ནང་ལ་ཁ་ལག་བཟོ་གི་འདུག་ཨ་ནི་ཐབ་ཚང་ནང་ལ་ཅ་ལག་དེ་འདྲ་དེ་འདྲ་དུམ་བུ་ཚོ་ཅིག་ལྟ་ད་ཅ་ལག་དེ་ཚོ་ཐབ་ཚང་ནང་ལ་ཅ་ལག་གལ་ཆེན་པོ་དེ་ཚོ་མིང་བརྗོད་ཐུབ་ས་རེད། ཡ་ཡ། ད་ང་ཚོ་དེ་ནི་མིང་བརྗོད་ཐུབ་ན་ཡག་པོ་རེད། དེ་ནི་བརྗོད་མ་ཐུབ་ན་མིང་ཤེས་པ་ཅིག་ཤེས་པ་ནི་ཡང་ང་ཚོ་ག་རེ་བྱས་རེད། ཡང་དོགས་ཆ་དེ་ཚོ་ག་འདྲ་བྲི་དགོས་ཀྱི་འདུག་ལྟ་ཡ་ཡིན་ད་ལོ། ཨོ་ཡ་རྒན་ལགས། ཡ་ཡ་ཡ་ཡ། ཨ་ནི་དེ། ལ་ཙ་ལྕ་ག་ས་ལྕགས་ཐ་བ་ཐབ། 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 ཐ་བ་ཐབ་ཀ་ཐབ་ཀ། ཡ་ཡ་ཡ་ཡ། ཐ་བ་ཐབ་ཀ་ཐབ་ཀ། ཡ་ཡ། ཨ་ནི། ཐབ་ཀ། ཐ་བ་ཐབ་ཀ་ཐབ་ཀ། ཡ་ཡ་ཡ། ད་ཁྱོད་ཚོ་ཚང་མ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཨ་ནི་ཐབ་ཀ་ཟེར་ང་ཚོ་ཐབ་ཚང་ནང་ལ་དང་པོ་ཁ་ལག་བཟོ་ས་གི་མེ་སྤར་ས་ཞིག་ཐབ་ཀ་ཞིག་དགོས་ཡོད་ར། ཐབ་ཞིག་དགོས་ར། སི་ཊོབ། ནི་ཐབ་ལ་ག་འདྲ་ར་མང་པོ་འདུག་ར། འདི་ང་ཚོ་གེ་སི་སྤར་ཡས་འདི་ཅི་ར་རླངས་རྫས། འདི་རེད་འདུག་དེ་ལ་ཐབ་ལབ་རེད། ཐབ་ཀ་ཟེར། ཨ་ནི་ལྕགས་བཟོ་བཞིན་གྱི་ལ་ད། འདི་ཁྱེད་ང་སྐད་བཀག་སོང་། སུ་རེད་ཤག་ཁོ་གི་དེ། སྐད་བཀག་མཁན་དེ་སུ་རེད་ཤག་ཧ་གོ་མི་འདུག་ལ། ང་མི་སྐད་བཀག་སོང་ཨ་ཅེ་ལ་ང་ཧ་གོ་མ་སོང་། སྐད་བཀག་མཁན་དེ་སུ་ཡིན་ན། ཁོ་རང་ཨོ་ཊོ་མེ་ཊིག་ཅིག་ཆགས་འགྲོ་གི་ས་རེད་བསམ་བསམ་འདུག་ང་ཚོ་ཚང་མ་གི་སྐད་བཀག་མཁན་མི་འདུག་ཨ་ཚང་མས་གི། མི་ཁ་ཤས་རྫུན་མ་ལབ་ཀྱི་ཡོད་ས་རེད། ཁོ་ཧ་གོ་ད། ཀརྨ་ཚེ་དབང་ལྷ་མོ་ཁྱོད་ཧ་གོ་དེ། སྐད་བཀག་མཁན་སུ་རེད་ཧ་གོ་དེ། མང་ཆེ་ཤོས་ཧ་གོ། རྒན་ལགས་ངའི་བསམ་ན་ཉི་མ་བཟང་མོ་རེད། ང་བསམ་པ་ལ་ལ། ང་བསམ་འདུག་ཉི་མ་བཟང་པོ་ཁྱེད་རང་བི་ཌི་ཡོ་ཨོན་བྱས་ད། ཉི་མ་བཟང་པོ། ཁྱེད་རང་བི་ཌི་ཡོ་ཨོན་བྱེད་ད། ཁྱེད་རང་སྐད་བཀག་མེད་ཡ་ཁོང་ཚོ་སྐད། མེད། ང་བཟང་པོ་ཅིག་ཡིན། འོ་དེ་དེ་ག་འོ་དེ་དེ་ལ་འོ་དེ་ད་དུང་ལ་འཛིན་གྲྭ་བྱེད་ཡོད་མ་རེད། འོ་དེ་ད་ང་ཅིག་ཤི་ང་ད་ན་ང་ཅིག་མེད། ཡ་ཡ་དཔེ་ཡག་པོ། ཁོང་ཚོ་སྐད་མ་བཀག་ཨ་ལོ་ལོ། ཡ་ཡ་ཡ་ཡ། ལ་ཨ་མ་སྐད་བཀག་མི་དེ་ཚོ་སྐད་བཀག་ནས་ནི་ཨ་མ་སུ་རེད་ཧ་གོ་མ་རེད། ག་རེ་ན་ཁོང་ཚོ་ཨེ་འདྲ་བྲིས་རེད། མི་ཊིང་འདི་ནང་མི་གཅིག་ཁྱོད་རང་གི་སྐད་དུ་གཅིག་པུ་ལབ་ཀྱི་རེད། ཡ་ཡ་ཡ་ཡ། ད་ཏིས་འདུག་ཨ། ཁྱོད་ཚོ་རྗེས་ལ་འདི་ནོ་བྱ་ཡ་རེད་ཤག་འདི་ག་རེ། ཨེ་ཊེན་ཌར་ནོ་ཨེ་ཊེན་ཌར་ནོ་བྱ་ར། ཨ་ནི་ང་པི་རེ་ཛེན་ཊར་ནོ་གོ་ཤག་ཨ་ནི་ཁྱོད་ཚོ་ཀོན་ཊོལ་བྱེད་ཐུབ་མ་ར། རྗེས་མ་དེ་བྱས་ཡིན་ད། ད་དེ་རིང་ད་སྐད་གོ་གི་འདུག་ར། གོ་གི་འདུག་གོ་གི་འདུག་ཡ་ཡ། དེ་རིང་ང་ཚོ་སློབ་ཚན་མ་འགྲོ་ཡིན་ད་ལོ་དེ་རིང་། ཡ་ཡ། ཨ་ནི་ཐབ་ལ་ང་ཚོ་མང་པོ་འདུག་ཟེར་ར། མེ་ཐབ། ཨ་ནི་བོད་ཀྱི་ནང་ལོགས་ང་ཚོ་འབྲོག་པ་དེ་ཚོ་གི་ཐབ་ག་འདྲ་བཟོ་རེད་ཟེར་ན་དེ་ལྟ་ད། འདི་ས་རྡོ་ས་གི་བཟོ་རྒྱུ་རེད། ས་དང་རྡོ་གི་བཟོ་རྒྱུ་རེད། ཧ་གོ་སོང་ཨ། ཐབ། འདི་འདྲའི་འདྲ་བོ་ཞིག་རེད། ཨ་ནི་འདི་བྱས། ཨ་ནི་ང་ཚོ་ལྕགས་ཡ་ལྕགས་ཨའི་རོན། ཅི། དེ་གི་བཟོ་རྒྱུ་ཐབ་ཅིག་ལ་ལྕགས་ཐབ། ལྕགས་ཐབ་ཟེར་འདི་རེད་ཟེར། ང་ཚོ་བོད་ཀྱི་ནང་ལ་མི་དེ་ཚོ་མང་ཆེ་བ་ཐབ་འདི་འདྲ་ཡོད་ར། མེ་བཏང་ས་ཐབ། ནི་ད་ལྟ་ང་ཚོ་འདི་དུ་བ་ལ་གྲོང་ཁྱེར་ནང་ལ་རྒྱལ་ས་སི་ཊི་ནང་བསྡད་མཁན་མི་དེ་ཚོ་ཐབ་ག་འདྲ་བེད་སྤྱོད་བཏང་ཡོད་ཟེར་ན། ཨ་ནི་ཨི་ལེག་ཊི་རི་སི་ཊི་སི་ཊོབ་ལབ་ར། གློག་གི་ཐབ་དང་ཨ་ནི་རླངས་རྫས་གེ་སི་བཟོ་ཡ། ཐབ་འདི་རེད་བེད་སྤྱོད་བཏང་རེད། ཨ་ནི་ཐབ་ལ་མི་འདྲ་བ་མང་པོ་འདུག་ར། ང་ཚོ་ཐབ་ཚང་ནང་ལ་ཐབ་མེ་བཏང་ས་ཐབ་དགོས་ར། ཡ་ལ་ད། གློག་གི་ཐབ་ཡོད་རེད། འོ་དེ་ཨ་ནི་ར་གློག་ཨ་ནི་ར་ཐབ་དེ་ལ་གློག་མེ་དངོས་གནས་ཤིག་ན་མེ་དངོས་གནས་ལས་ཀྱི་མ་རེད། ཚ་བོ་ཆགས་ཀྱི་རེད། ཀྱེ་མ་ཀྱེ་ཨ་ནི་ར་འོང་ཐབ་དེ་དེ་དེ། ང་ཚོ་མེ་ལབ་མེ་ལྕེ་ལ་ཞིག་འདུག་ཨ། ཤུ་ནེམ། མེ་ལྕེ་ནང་བཞིན་མེ་སླེབས་ཀྱི་མ་རེད་མ་གཏོགས་ཤི་ད་མེ་ཡོད་རེད་ད་ལོ་གློག་གི་ཐབ་ལ། ཧ་གོ་སོང་། ཡ་ཡ་ཡ། ཨོ་ཡ། ཨ་ནི་ཐབ་མི་འདྲ་བ་གསུམ་འདུག་དེ་མེ་ཐབ་ཟེར། ང་ཚོ་བོད་འབྲོག་པ་དེ་ཚོ་གི་ཐབ་འདི་འདྲའི་བེད་སྤྱོད་བཏང་རེད། ཨ་ནི་ང་ཚོ་བོད་པ་མི་མང་ཆེ་བ་ཐབ་འདི་འདྲའི་བེད་སྤྱོད་བཏང་རེད། ཨ་ནི་སི་ཊི་ནང་བསྡད་མཁན་རྒྱལ་ས་བསྡད་མཁན་དེ་ཚོ་གི་ཐབ་འདི་འདྲའི་བེད་སྤྱོད་བཏང་རེད་ཟེར་ར། ཐབ། ཨ་ནི་ང་ཚོ་ཐབ་ལ་ལྕགས་ཐབ་མེ་ཐབ་ཐབ་ཀ་ག་རེ་ལབ་ན་ཚང་མ་ཐབ་རེད་འདུག་ར། མེ་ཁ་ལག་བཟོ་ས། ཁ་ལག་བཟོ་ས་ཐབ་དེ་རེད་ད་ལོ། ཡ་ཡ། ཨ་ནི་དེ་ཕི་རིཇ། ཡ་ཡ། ཡ་ཡ་དཔེ་ཡག་པོ། ག་ར་བཏགས་གྲ་ང་གྲང་། ག་ལ་བཏགས་གླ་ན་ལོ་ག་ལོག་གྲང་གློག་ཡང་མེད་ན། འའོ་ཁ་ཡ་བཏགས་ཆ་ག་ས་ཆག་ས་ག་བཏགས་སྒ་མ་སྒམ་འཁྱག་སྒམ། ཨ་ནི་ང་ཚོ་ཕི་རིཇ་བྱེད་ཡ་གྲང་གློག་ཁ་ལག་བླུགས་ས་གྲང་མོ་ཉར་ས་བྱེད་ཡ། དེ་ལ་ང་ཚོ་ཕི་རིཇ་ལ་ག་ལབ་རེད། བོད་སྐད་དུ་གྲང་གློག་ཡང་མེད་ན་འཁྱག་སྒམ་ག་རེ་ལབ་ན་འགྲིག་རེད་ལོ། མང་ཆེ་བ་གྲང་གློག་གྲང་གློག་ལབ་དགོས་ར། ང་ཚོ་གྲང་གློག་ལབ་དགོས། ཨ་ནི་ང་ཚོ་གྲང་གློག་ནང་ལ་སྒང་སྒང་ལ་དཔེ་གྲང་མོ་ཡོད་རེད། དེ་ལ་ཤ་བླུགས་ར། ཤ་བླུགས་རེད། ཨ་ནི་འོ་མ་སྒོ་ང་འདི་ང་ཚོ་ཤིང་ཏོག་ཁུ་བ་ཇུས་དེ་འདྲ་འདུག་ཨ། དེ་འདི་ཝ་ཊར་མེ་ལོན་ཆུ་ཁ་ཁྱོན་ལ་ར། ཨ་ནི་ཤིང་ཏོག་དང་ཚལ་མ་རིགས། ཁ་སང་ང་ཚོ་ཚལ་མ་རིགས་མང་པོ་སྦྱངས་ཚར་ཡིན་པ་ར། ཤིང་ཏོག་རིགས་དེ་ཚོ་ང་ཚོ་གཞི་ནས་སྦྱང་ཡ་རེད། ཚ་ལུ་མ་དང་ཀུ་ཤུ་དང་དེ་ཚོ་ང་ཚོ་རྗེས་ལ་ཡ་རེད། ད་ལྟ་ང་ཚོ་ཚལ་མ་རིགས་དེ་ཚོ་སྦྱངས་ཚར་ད་ལོ། དེ་ཚོ་ང་ཚོ་དེ་ནང་གྲང་གློག་གྲང་གློག་ནང་བླུགས་རེད་ལ་རེད་བ། གྲང་གློག་ཨ་ནི་རྗེས་ལ་ང་ཕི་རིཇ་ནང་ལ་ཅ་ལག་ག་རེ་འོ་མ་བཞག་ཡ་ལབ་ཡ་མ་རེད། ད་ག་ལ་རེད། གྲང་གློག་ནང་ལ་ང་འོ་མ་བཞག་ཡས། གྲང་གློག་ནང་ལ་ང་ཤིང་ཏོག་ཁུ་བ་བཞག་ཡས་ར། གྲང་གློག་ནང་ལ་ཤ་བླུགས་ཡོད་རེད། དེ་འདྲ་ལབ་ཡ་ར། ད་ང་ཚོ་ཧ་གོ་ཚར་ད་དེ། གྲང་གློག་འཁྱག་སྒམ། ཁྱེད་ཚོ་ག་རེ་བེད་སྤྱོད་བཏང་ན་འགྲིག་རེད། ང་ཚོ་ནང་མང་ཆེ་བ་ག་རེ་གྲང་གློག་བེད་སྤྱོད་བཏང་རེད། གྲང་གློག་ལབ་ནས་བེད་སྤྱོད་བཏང་ར། ད་རྗེས་ལ་ཕི་རིཇ་ལབ་ཡ་མ་རེད་ད་ལོ། ཡ་ཡ་ཡ། ཨ་ནི་དེ། མ་ན་རོ་མོ་ག་མོག་ཕ་ད་ཁྲ་ཞབས་ཀྱུ་ཕྲུ་མོག་ཕྲུ། མ་ན་རོ་མོ་ག་མོག་ཕ་ད་ཕྲུ་མོག་ཕྲུ། ཡ་ཡ་ཡ། དཔེ་ཡག་པོ། མ་ན་རོ་མོ་ག་མོག་ཕ་ད་ཁྲ་ཞབས་ཀྱུ་ཕྲུ་མོག་ཕྲུ། སི་ཊི་མར། ཨ་ནི་འདི་ག་རེ་བྱེད་ས་རེད། མོག་མོག་ མོག་མོག་བཟོ་ས་ཡི་བླུགས་ས། མོག་ཕྲུ་ལ་ན་མོག་བཙོ་ས་ཡོད་རེད། མོག་ཕྲུ་ལ་མོག་བཙོ་ས་ཡོད་རེད། མོག་མོག་བཙོ་ས་དེ་རེད། ཡ་ཡ་ཡ། ཁྱོད་ཚོ་ཚང་མ་མང་ཆེ་བ་ཧ་གོ་ཤག་ཡ་ཡ་ཡ། ཨ་ནི་ང་ཚོ། མོག་མོག་འདི་མོག་ཕྲུ་གུ་བླུགས་ནས་ཟ་ཡོད་རེད། ཡ་ཡ་ཡ། སི་ཊི་མིང་ཌམ་བེལ་ལབ་རེད་བ། ཨ་ནི་ང་ཚོ་བོད་ཀྱི་མོག་མོག་བཟོ་ས་མོག་མོག་ཨ་ནི་དེ་བཟོ་ས་གི་སྣོད་དེ་ལ་ག་ལབ་རེད་ཟེར་ན་མོག་ཕྲུ་ལབ་འདུག་ར། དེ་ལ། འདི་ཚ་ཚང་ལ་མོག་ཕྲུ་ལབ་ཀྱི་འདུག་མོག་མོག་བྱེད་ས་དེ། ཨ་ནི་ཁྱོད་ཚོ་ཚང་མ་མོག་མོག་ཟ་མྱོང་ཡོད་ར། བོད་ཀྱི་ལོ་གསར་དང་དེ་འདྲ་ལ། གོང་ས་མཆོག་གི་འཁྲུངས་སྐར་དང་ཁྱོད་ཚོ་པར་ཊི་དང་གླིང་ག་དེ་འདྲ་འགྲོ་གི་ར། སྤྲོ་སྐྱིད་དེ་འདྲ། དེ་ཚོ་ལ་ང་ཚོ་མོག་མོག་ཟ་གི་རེད། མོག་མོག་བཟོ་ས་དེ་ལ་ག་ལབ་རེད། མོག་ཕྲུ། མ་ན་རོ་མོ་ག་མོག། ཕ་ར་ཕྲུ་ག་ཕྲུ། ཨ་ནི་མོག་མོག་ཁོ་རང་མོག་མོག་ཟེར་ར། མ་ན་རོ་མོ་ག་མོག། མ་ན་རོ་མོ་ག་མོག། ཁ་ལག་དེ་ལ་མོག་མོག་ཟེར་ར། ཨ་ནི་དེ་སྣེ་དེ་ལ་ད། མོག་ཕྲུ་ནང་གི་སྤྲི་མོག་བཟོ་གི་རེད། རེད་རེད་རེད། སྤྲི་མོག་བཟོ་ཆོག་གི་རེད། སྤྲི་མོག་ལབ་ན་ཧ་གོ་ར། སྤྲི་མོག་ནང་ལ་ང་ཚོ་ཤ་དང་དེ་འདྲ་བླུགས་མ་རེད། མོག་མོག་ནང་ལ་ང་ཚོ་མོག་མོག་ཤ་མེད་ཡོད་རེད། ཤ་ཡོད་ཡོད་རེད་ར། ཤ་བླུག་རྒྱུ་ཡོད་རེད། ཨ་ནི་ཤ་མ་བླུག་རྒྱུ་དེ་འདྲ་ཡོད་རེད། ཚོད་མ་དེ་འདྲ་བླུགས་ར། མོག་ཕྲུ། ཡ་ཡ། ད་ནི་མོག་ཕྲུ་ལབ་ན་ང་ཚོ་ཧ་གོ་ཚར་ད་ལོ། སི་ཊི་མར། ང་ཚོ་རླངས་པ་འདི་ཆུ་འདི་ནི་ཆུ་བླུགས་འདི་སྒང་ལ་མོག་མོག་དེ་ཚོ་རླངས་པ་གི་བཙོ་བཞག་ཡོད་ར། ཡ་ཚོས་ཀྱི་ར། མོག་ཕྲུ། ཨ་ནི་འཁྱག་སྒམ་དང་གྲང་གློག་མོག་ཕྲུ་ཟེར་ང་ཚོ་དེ་ཧ་གོ་ཚར་ད་ལོ། མ་ན་རོ་མོ་ག་མོག། ཕ་ར་ཏ་ཁྲ་ཞབས་ཕྲུ། མོག་ཕྲུ། སི་ཊི་མར། དེ་ང་ཚོ་དེ་མོག་མོག་བཟོ་ས་དང་སྤྲི་མོག་དེ་འདྲ་བཟོ་གི་རེད་ཟེར་ར། ཡ་ཡ་ཡ། ཨ་ནི་དེ། ཇ་ད་མ་དམ་ཇ་དམ། ཚ་ད་འགྲེང་བུ་དེ་མ་དེམ་ཚ་དེམ། ཚ་ད་འགྲེང་བུ་དེ་མ་དེམ་ཚ་དེམ། ཡ་ཡ་ཡ། དཔེ་ཡག་པོ། ཨ་ནི་ཇ་དམ་ལབ་ན་འདྲ། ཚ་དམ་ཚ་ན་མེ་དེ་མ་དེམ་ཚ་དེམ་ལབ་ན་འདྲ། ཇ་ཚག་ཇ་དམ་ཚ་དེམ་དེ་ང་ཚོ། ཇ་ཇ་ཚ་ག་སེ་ཇག་ཇ་ཚག་མ་རེད་མ་རེད། དང་པོ་དེ་འདྲ་ཡིན་ད། ཐར་མོ་སི་བོ་ཊལ་ལབ་ཀྱི་འདུག་དེ་ནི་ང་ཚོ་དེ་ནང་ལོགས་ལ་ཆུ་ཚ་བོ་བླུགས་བཞག་ན་ཆུ་ཚ་བོ་ཉར་ཐུབ་ཀྱི་འདུག་ར། ཇ་བླུགས་བཞག་ན་ཇ་ཚ་བོ་ཉར་ཐུབ་རེད། ཁྱོད་ཚོ་ནང་ལ་ཇ་དམ་ཡོད་ཨ། ཡོད། ཡོད། དཔེ་ཡག་པོ། ནང་ལ་ཇ་འཐུང་ཆོག་དེ་དཔེ་ཡག་པོ། ཨ་ནི་ཇ་དམ་ཆེན་པོ་དེ་ཚོ་ནང་ང་ཚོ་ཇ་འཐུང་མ། ཇ་དམ་ཆུང་ཆུང་དེ་འདྲ་འདི་འདྲ་འདྲ་བ་ཡིན་ན་ང་ཚོ་ཇ་འཐུང་ས་བེད་སྤྱོད་བྱེད་ཀྱི་རེད། ཇ་ཚ་བོ་བཟོ་ས་ཉར་གི་ར། ཨ་ནི་དེ་ལ་ང་ཚོ་ནང་ལ་རྒྱལ་ལ་ག་ལབ་དགོས་རེད། ཁྱོད་ཚོ་དེ་བ་ལ་སྐད་ག་རེ་ལབ་ཡ་ཧ་གོ་མ་སོང་། ཨིན་ཇི་ནང་སྤྱིར་བཏང་ཐར་མོ་སི་བོ་ཊལ་ལབ་ཀྱི་འདུག་ར། ཨ་ནི་ང་ཚོ་ད་ལྟ་དེ་ག་ལ་ཇ་དམ་ལབ་ཡ་རེད་ད་ར། ཚ་དམ་ལབ་མཁན་ཉུང་ཉུང་འདྲ་བོ་རེད། ཞེ་དྲག་བེད་སྤྱོད་བཏང་གི་མ་རེད། མང་ཆེ་བ་ག་ལབ་དགོས་རེད། འདིར་ཇ་དམ་ལབ་ར། ཇ་དམ། དེ་ལ་ཇ་དམ་ནང་ལ་ཇ་ཚ་བོ་འདུག་ཨ་མ་ང་ཇ་དམ་ནང་ལ་ཇ་འཐུང་དགོས་ཡོད། ཇ་དམ་ནང་ལ་བེ་ཇ་འདུག་ཇ་དམ་ནང་ལ་ང་ཆུ་ཚ་བོ་བླུག་དགོས་ཡོད། དེ་འདྲ་ལབ་ར། དེ་ང་ཚོ་དོ་ཆ་ག་རེ་ཇ་དམ་དམ་ཇ་དམ་ཟེར་ཧ་གོ་འདུག་ར། ཨ་ནི་ཇ་དམ་ལབ་ན་འདྲ་ཚ་དམ་ལབ་ན་འདྲ་ང་ཚོ་གཉིས་ཀ་བྱུང་ཡ་བྱས། ཨ་ནི་ཁྱོད་ཚོ་སེ་རྒྱལ་ག་རེ་བེད་སྤྱོད་བཏང་ནི་རེད་ལོ། མང་ཆེ་བ་ཇ་དམ་ལབ་ན་བཏང་ར། ཨ་ནི་བེད་སྤྱོད་ག་རེ་ཡིན་མིན་ཧ་གོ་སོང་ར། ཇ་ཚ་བོ་བླུགས་བཞག་ན་ཁོ་ཆུ་ཚོད་24་ཆུ་ཚོད་12་ཟེར་ཚ་བོ་བྱས་ནས་ཉར་ཐུབ་ར་ཁོ། ཆུ་ཚ་བོ་བླུགས་ར། ཨ་ནི་ཇ་ཚག་ལབ་ན། ཇ། ཇ་ཚག་ཇ་ཚག་ཇ་ཚག་ག་ས་ཚག་ཇ་ཚག་Fine. ཇ་ཚག་ག་ས་ཇ་ཚག་ཡ་ཡ་ཡ། Fine strainer. དཔེ་ཡག་པོ། Fine strainer. ཇ་ཚག fine strainer ལབ་ར། ཨ་ནི་ཇ་ཚག་ག་རེ་བེད་སྤྱོད་ཡོད་རེད། ཁྱོད་ཚོ་ཇ་མངར་མོ་འཐུང་གི་ཡོད། ཡོད། དཔེ་ཡག་པོ། ཡ་ཡ། ད་ཇ་མངར་མོ་འཐུང་མཁན་དེ་ཚོ་ཧ་གོ་རེད། ཇ་མངར་མོ་འཐུང་མ་མྱོང་མཁན་དེ་ཚོ་འདི་རེད་རེད་ད། ཨ་ནི་ང་ཚོ་ཇ་མངར་མོ་བསྐོལ་ར། ཇ་མངར་མོ་ག་འདྲ་བསྐོལ་གི་ཡིན། འགྲེལ་བཤད་རྒྱག་ད། ཇ་མངར་མོ་དེ་ནང་ཡོད། དེ་ཚོ་ཅ་ལག་ནག་པོ་འདྲ་བོ་ཅིག་ཡོད་རེད། ཅ་ལག་ནག་པོ་དེ་ཇ་ནང་མངར་དེ་ལས་དེ་ནང་དེ་ནང་གི་རེད། ཡ་ཡ་ཡ། ད་ངས་ལབ་ཡིན་ད་ལོ། ང་ཚོ་དེ་དོ་དེ། ཕ་ཁ། མེ་ཡར་སྤར་དེ་མགོ་ལ་ཧ་ཡང་བཞག་ར། མེ་ཡར་སྤར་ཧ་ཡང་བཞག་ཧ་ཡང་ནང་ཆུ་ཏིས་བླུགས། ཨ་ནི་དེ་ནང་ལ་བྱེ་མ་ཀ་ར་ལ་ཧ་གོ་ར། ཅི་ནི་བྱེ་མ་ཀ་ར་ཤུ་གར། རྒན་ལགས། ལ་ད། མི་གཅིག་གིས་ངའི་སྐད་བཀག་སོང་། ང་རང་དེ་ལ། ང་སྐད་བཀག་སོང་ད་ནི། སུ་རེད་ཤག་ཧ་གོ་མི་འདུག་ཧ་གོ་མི་འདུག་ཧ་གོ་མི་འདུག་རྒན་ལགས། རྒན་ལགས་ངའི་སྐད་ཡང་སྐད་བཀག་མེད་ག་ཅིན་བཀག་ཡོད་དོ་ཧ་གོ་ཡི་མེད་ག་ཅིན། ག་འདྲ་ཞིག་བཀག་ཡོད་ད་ཁོང་ཚོ་སྐད་དེ་ཁོང་ མི་གཅིག་ང་སྐད་བཀག་སོང་ད། ཨེ་ཤི་ནི་ཡ་མི་གཅིག་ག་ཅིག་པ་ལ་ཨེ་ཤི་ནི་ནེམ་དེ་ནི་ཡ་ཨེ་ཤི་མིའུཊ་ཅིག་ལབ་ཀྱི་ཡོད་རེད། ཧོན་དེ་ཅིག་ནི་མིའུཊ་ཅིག་ཡོད་རེད། ཨ་ལེ། ཨ་ནི་ཁྱོད་ཚོ་དེ་མ་ཀོམ་པུ་ཊར་སི་ཀི་རིན་ག་ལུ་ལེ་སི་ཀི་རིན་གོ་ལ་དེ་གོ་ལ་ཡ་ལག་པ་མ་འཆང་ཨ་ལོ། རྒན་ལགས། རྒན་ལགས་ངའི་སྐད་མགོ་ནས་བཀག་སོང་། ད་དེ་སྐུ་ཨ་ད་ངས་དགེ་བ་གསུམ་པོ་ཡར་སྐད་བཏང་། ད་གོ་དེ་ད་གོ་དེ། གོ་གི་འདུག་གོ་གི་འདུག་གོ་གི་འདུག་ཡ་ཡ་ཡ། ད་གོ་ནི་ད་ད་རེད་ཤག་ཨོ་ཁེ་ཨོ་ཁེ། ཨ་ནི་ཡ་ཡ། ཨ་ནི་ཇ་མངར་མོ་སྐྱུར་ང་ཚོ་དེ་འདྲས་ར་འདི་གོ་ཐ་འདི་འདི་ཨ་ཐབ་ཀ་འདི་མེ་ཡག་པ་དེ་ག་ཧ་ཡང་ཞེས་ཧ་ཡང་ག་ལ་ཆུ་ཏིས་བླུགས་ར་ཧ་ཡང་ནང་ན། ཨ་ནི་དེ་ང་ཚོ་བྱེ་མ་ཀ་ར་ལ་རོ་བྱེ་མ་ཀ་ར་ཤུ་གར། བྱེ་མ་ཀ་ར་ཏིས་བླུགས། ཨ་ནི་ཇ་པ་ཏི་ལ་ནི་ཇ་གི་རི་རི་རེ་ཞི་ཞི་ཞེས་ཇ་ཞི་ཞི་ཞེས་ར་ཇ་ལ་ནི་བླུགས་དེ་ནག་པོ་ཞེས་ཨ། དེ་ཏིས་བླུགས། ཨ་ནི་དེ་ནི་འོ་མ་བླུགས། ཨ་ནི་མེ་རྒྱག་ཡག་ཡག་པོ་ཁྱི་བྱེད་གི་ར། ཨ་ནི་ཡ་ཁྱི་ས་རེ་ང་ཚོ་ཕོ་བ་ཡ། དེ་ནས་དེ་ནོ་ཚི་ལུ་རེ་ལ་ང་ཚོ་ཇ་གི་ནང་ལ་ཇ་པ་ཏི་ལ་ཞིག་འདུག་ཨ། དེ་འདི་ཚོ་ག་ཚད་གི་ཚ་རྒྱག་ར། དེ་ནི་མེ་ཇ་མ་གཏོགས་ཡོང་ཆོག་གི་མ་རེད། ཁྱི་གི་དེ་ཇ་གི་ནང་ལོགས་ལ་ག་ལ་བོར་ད། པ་ཏི་དེ་ཚོ་ཇ་གི་ནང་ལོགས་ཇ་རི་རི་དེ་འདྲས་འདུག་ཨ། ཁོ་ཚོ་དེ་ནི་ཚ་བཞག་རེད། འོག་ལ་མ་འགྲོ་བཅུག་མ་རེད་ར། དེ་ལ་ཇ་ཚ་ fine strainer ཇ་ཚ་ཚ་རྒྱག་རེད་འདུག་ར། ཧ་གོ་སོང་། འདི་འགྲེལ་བཤད་ག་རེ་ཡ་ཧ་གོ་སོང་ཁྱོད་ཚོ་ཇ་ཚ་ལ་ནི། ཡ་ཡ་ཡ། ཨ་ནི་ཇ་ཚ་ག་ཚ་ཚ་རྒྱག་ལ་ནི་སིབ་ཇ་ཚ་རྒྱག་ལ་ར། ཡ་ཡ་ཡ། རྒན་ལགས་མི་གཅིག་གིས་ངའི་སྐད་མགོ་ནས་བཀག་སོང་། ང་རང་འདི་ལ་ང་ཡི་ད་ནི་སྐད་བཀག་སོང་། ཉི་མ་བཟང་པོ་ཁྱོད་རང་འདི་བི་ཌི་ཡོ་ཨོན་བྱེད་ད། རྒན་ལགས་ང་སྐད་ཀུ་ཅི་གོ་གི་མི་འདུག་ཡ་ཡ། ཉི་མ་བཟང་པོ། ཉི་མ་བཟང་པོ་ཁྱོད་རང་འདི་སི་ཀི་རིན་གོ་ལག་པ་མ་འཆང་ཨ་ལོ། མི་འདུག་ཡ་ཡ་ཡ། ཨ་ནི་བསྟན་འཛིན་གཡུ་སྒྲོན། ཨོ། ཁྱོད་རང་བི་ཌི་ཡོ་ཨོན་བྱེད་ད། ལོ་ལོ། ཨ་ནི་ངག་དབང་བྱང་ཆུབ། ངག་དབང་བྱང་ཆུབ། ངག་དབང་བྱང་ཆུབ། Both, can you hear me? ངག་དབང་བྱང་ཆུབ། ངག་དབང་བྱང་ཆུབ། ངག་དབང་བྱང་ཆུབ་གོ་གི་ཡོད་ས་མ་རེད། ཁྱོད་རང་བི་ཌི་ཡོ་ཨོན་བྱེད་ད། བརྙན་ཡར་སྤར་ད། བརྙན་ཡར་སྤར་ད། རྒན་ལགས་ང་ཅི། ཁོ་ཨ་ཅག་ང་སྤར་སོང་། དེ་རིང་ཆོག་གི་ཅི། རྒན་ལགས་མི་གཅིག་ངའི་ཁ་ཅིག་སྐད་མགོ་ནས་བསད་སོང་། ཡང་འདུག་ང་ག་འདྲ་བྱས་ནས། སྐད་ག་འདྲ་འདྲ་བཀག་ཡིན་ན་ང་ཧ་གོ་མ་སོང་དེ་སུ་ཨ། རྒན་ལགས་མི་གཅིག་གིས་ངའི་སྐད་མགོ་ནས་བཀག་སོང་། རྒན་ལགས་ད་ལྟ་ཡིན་ནི་གོ་ལོ་ལིས་ཏ་གོ་ལོ་གསུམ་དེ་ཡག་འདུག་ད། ཨེ་ནི་ཤི་ནས་སུ་ག་ཡིན་ལབ་ཐུབ་ཡ། ཡིན་ནོ་ལེ། རྒན་ལགས། ཌི་ཝའི་སི། ད་སི་ཀི་རིན་ཤེར་བྱས་ཏེ་ང་བྱས་ཏེ་མཐོང་དང་ངས་དེ། ང་མཐོང་གི་མི་འདུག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 ་རྒན་ལགས། མི་ཚང་མ་མཐོང་གི་མི་འདུག་ད་མཐོང་གི་འདུག་མཐོང་གི་འདུག་མི་འདུག་མཐོང་གི་འདུག་ཚང་མ་མཐོང་གི་འདུག་ར། དེ་ཇ་ཚ། འདུག་ཡ་ཡ། ཨ་ནི་ཇ་ཚ་ལ་ནི་ང་ཚོ་ག་རེ་བ་གོ་ཚར་ད་ལོ། ཡ་ཡ་ཡ། ཨ་ནི་དེ་ཅི་ལོ་ད། ག་ས་སུ་ག་སུ་ཀྲི། ཡ་ཡ། སུ་ཀྲི། བའོ་ཤ་ཤུ་ཤུ། ག་ར་བཏགས་གྲ་གི་གྲི། ཤུ་ཀྲི་ལ་ར། ཧ། ཤུ་ཀྲི་གོ་གི་མི་འདུག་རྒན་ལགས་ཁྱོད་རང་གི་སྐད་བཀག་འདུག་རྒན་ལགས་ཁྱོད་རང་གི་སྐད་བཀག་འདུག་རྒན་ལགས། རྒན་ལགས་ངའི་སྐད་མགོ་ནས་བཀག་རྒན་ལགས་མི་གཅིག་ལ་སྐད་བཀག་འདུག་ཁྱོད་རང་སི་ཀི་རིན་ཤེར་བྱེད་ད་ཡ། ཁྱོད་རང་སི་ཀི་རིན་ཤེར་བྱེད་ད་ག་འདྲ་བྱེད། ཉིད་དེ་མུ་ཕོ་སི་པོན་ལི་རེད། ཉིད་ཁྲི་ན་ད་དེ་ནས་ཉིད་ར་ཉིད་ད་མི་དེ་སྐད་བཀག་ཡོད་རེད། རྒན་ལགས་ང་སི་ཀི་རིན་ཤེར་ནང་གོ་རེད། ང་སི་ཀི་རིན་ཤེར་བྱེད་དགོས། བྱེད་དང་ཁྱོད་རང་སི་ཀི་རིན་ཤེར་བྱེད་ད། ནོར་བཟང་གི་སྐད་བཀག་གི་ན། ཨོ་མ་རེད། ཡི་ཁྱོད་ཀྱི་ཇ་ད་དམ་པ། རྒན་ལགས་ངས་ཅི་བྱས་ན་ཧ་གོ་ཡོད། ཁོ་ནི་ཨའི་དོ་ངས་མ་དམ་པ། ད་ང་ཀ་ཡོད། ད་ང་ཅི་ཀ་ཡོད། རྒན་ལགས་ང་ཅི་བྱས་ན་ཧ་གོ་ཡོད། ད་ང་རྒན་ལགས་ཀ་ཡོད། དེ་ནི་ཤི་ནས་ཡ། ང་ཚོ་ཨ་ནི་ལོག་པར། རྒན་ལགས་ང་སྐད་ཆ་མཐོང་གི་མི་འདུག་ཡ་ཡ་ཏིས་གོ་ཁོ་ད་ལྟ་འདི་ཆེ་དེ་ཡོད་རེད། ང་མཐོང་གི་མི་འདུག་རྒན་ལགས་ང་མཐོང་གི་མི་འདུག་ཨེ་ནི་ཤི་ནས་ཡ་འདི་མི་གཅིག་གང་ལ་ནེམ་དེ་ནས་ཡ། ང་ཤི་ན་འོ་ནི་ཤི་ན་ལོ་ལེ་ན་ཨ་འདྲ་ཤི་ནས་ནེམ་དེ་ཡོད་ར་ཨ་ནི། རྒན་ལགས། ཡུ་ཕོ་པག་ཏི་སི་པོང་དང་གཅིག་ལེ་རེད་ཨ་ནི་ཤི་ན་ནེམ་གི་ར་ཨ་ནི་མི་ཀ་ཅིག་སྐད་ཀ་ཡོད། རྒན་ལགས། རྒན་ལགས་ངས་ཧ་གོ་ཡོད། ངའི་སྐད་བཀག་ཤག་རྒན་ལགས་ངས་ཧ་གོ་ཡོད། ཁོ་རང་གི་སྐད་ཆ་བཀག་མི་འདུག་ཏིས་བསྟན་འཛིན་ནོར་བཟང་ལགས་དང་། མི་ང་སྐད་བཀག་ཤག་ཅེ་ཅེ་དགོ་ནས་ངོ་སྐད་ཆ་ཅིག་ཐོན་མི་འདུག་ཕལ་ཆེར་ར་རང་ལ་སྒོ་ལོ་གསུམ་འདི་ན་འགྲོ་ན་རང་ཡོད་ར། དེ་འགྲོ། བསྟན་འཛིན་ནོར་བཟང་མི་ཆེ་ཆུག་ཏེ། དང་པོ་སི་ཀི་རིན་ཤེར་ཇི་ད། ཡ་ཡ་ཡ་ངས་སི་ཀི་རིན་ཤེར་བཟོ་གི་ཏིས་གོ་ཨ། ཡ། ཡ་དེ་ནས་འགྲོ། དེ་ནས་ར་སྒོ་ལོ་གསུམ་འདི་ལ་དེ་ནས་མི་ཊིང་ཌི་ཊེལ་སི་ནང་འགྲོ་ད། ནི། ཡ་མི་ཊིང་ཌི་ཊེལ་སི་ལས་སོ་བསྟན་འཛིན་ནོར་བཟང་། དེ་ག་རེ། མི་གཉིས་དེ་ཚོ་གང་ནས་གི་རེད་ཕ་ལ། དེ་ར། མི་གཉིས་དེ་ཚོ་གང་ནས་གི་རེད། མི་གཉིས་དེ་ལ་འགྲོ་ཨ་མི་གཉིས། མི་གཉིས་དེ་ཚོ་ཕ་གང་ལ། རྒན་ལགས་མི་ང་སྐད་Device settings. Device setting. རྒན་ལགས་ང་ཀ་ངའི་ཀ་ནི་སྐད་བཀག་རྒན་ལགས་མི་གཅིག་ང་སྐད་བཀག་སོང་། མི་གཅིག་ང་ཡོད། རྒན་ལགས། རྒན་ལགས། མི་གཉིས་དེ་ནེམ་དགོས་རེད། མི་གཉིས་དེ་གཉིས་ནེམ་དགོས་རེད། འདི་མི་གཉིས། གཉིས་དེ་ནེམ་དགོས་རེད། མི་རྒན་ལགས། རྒན་ལགས་ངས་སྐད་ཆ་བཤད་ལ། སྐད་ཆ་བཤད་རྒྱུ་དེ་རྩ་ལ། རྒན་ལགས། མི་གཅིག་གིས་ངའི་སྐད་བཀག་སོང་། དེ་སྐད་བཀག་ཉིད་དེ་ང་ཧ་གོ་མི་འདུག་ད་ལྟ་ངག་དབང་བྱང་ཆུབ་སྐད་བཀག་མེད་ཨ། ངག་དབང་བྱང་ཆུབ། རྒན་ལགས། སྐད་བཀག་མེད་ར། རྒན་ལགས། ང་སང་ཉི་མ་ནོ་བསྟན་འཛིན་ཤི་ཁ་ཅིག་ཁ་ལ་རྒན་ལགས། ཏིས་གོ་ཨ་ད་ང་ཚོ་གི་རྒན་ལགས། སི་ཀི་རིན་ཤེར་མགོ་ནས་ཅིག་བཟོ་ཁྱོད་ཚོ་སྐད་གོ་གི་འདུག་ད་ང་ཚོ་སློབ་ཚན་མར་འགྲོ་ཤག་མ་ད་ང་ཚོ་དུས་ཚོད་མང་པོ་འགྲོ་ཤག་གི་འདུག་ར། རྒན་ལགས། ལ་ད། ཅི་ང་སྐད་གིས། ཨ་ལ་ཁྱོད་མིའུ་ཊི་བྱས་སོང་ཡ། ནོ་ང་སྐད་གིས། ཨ་ལ་མ་པི་སོང་ཡ། ཨ་ལ་ཡ་ཡང་བསྐྱར་ཇོིན་བྱེད་ད། ཡང་བསྐྱར་ཡ་ཇོིན་བྱེད་ཇོིན་བྱེད་ད། ང་ཇོིན་བྱེད་ས་ཡི་ད། ཡ་ཡ། ཀོ་ངས་མགོ་ནས་སི་ཀི་རིན་ཤེར། རྒན་ལགས་མི་དེ་གཉིས་གང་ནས་དགོས་རེད། ཀོ། ཡ་ད་སི་ཀི་རིན་མཐོང་འདུག་ཁྱོད་ཚོ་སྐད་གོ་འདུག་ར། ད་ཀོ་ཡ་ཡ་ཡ། མིའུ་ཊི་མ་བྱེད་ད་ང་ཚོ། མིའུ་ཊི་བྱེད། སྐད་བཀག་ཉིད་དེ། རྒན་ལགས་ང་སྐད་ག་ནས་བཀག་པ་རེད་ཧ་གོ་ཡོད། ཡ་ཡ་ད་ཚང་མ་གོ་འདུག་ར། གོ་མི་འདུག་རྒན་ལགས། གོ་གི་འདུག་གོ་གི་འདུག་གོ་གི་འདུག་ཡ་སུ་ས་གོ་མི་འདུག་སུ་ས་གོ་མི་འདུག་བསྟན་འཛིན་དབང་མོ་གོ་མི་འདུག་བསྟན་འཛིན་དབང་མོ་གོ་མི་འདུག་ཚང་མ་གོ་འདུག་ར་ད། གོ་གི་འདུག་གོ་གི་འདུག་རྒན་ལགས། ཡ་ཡ་ཡ། གོ་གི་འདུག་ཡ་ཡ་ད་ང་ཚོ་ལྷོ། ད་འདིར་ད་ང་ཚོ་ལྷོ་སི་འགྲོ་ཆ་གི་མ་དེ་སེ་མོ་པོ་འགྲོ་ས་འདུག་བའུ་ཤ་ཤི་ཤེ་གར་ད་ཁྲ་ཁི་ཁྲི་ཤི་ཁྲི་ལ་ནི་ང་ཚོ་སྤོབས་པ་བཤད་ཡ་བཤད་ཡ། ང་ཚོ་དེ་ཞོག་ཁོག་སྤོབས་པ་བཤད་ཡ་བཤད་ཡ། ཞོག་ཁོག་ཞོག་ཁོག་དེ་ང་ཚོ་དེ་ལ་པི་ལར། ཤི་ཁྲི་ལ་གི་འདུག་ར། སྤོབས་པ་བཤད་ཡ་བཤད་ཡ་ང་ཚོ། ང་ཚོ་ཚེར་མ་གི་རིགས་དེ་འདྲའི་སྤོབས་པ་བཤད་གི་དེ་འདྲའི་ཞོག་ཁོག་ཨ་ལོ། ཞོག་ཁོག་ཡོད་ར། པོ་ཊེ་ཊོ་པོ་ཊེ་ཊོ། དེ། རྒན་ལགས་ཁྱོད་སྐད་བཀག་ཤག་འདུག་རྒན་ལགས་ཁྱོད། རྒན་ལགས། རྒན་ལགས་སྐད་བཀག་ཤག་འདུག་ རྒན་ལགས་ཁྱོད་སྐད་བཀག་འདུག་ གུ་གཅིག་སུ་སྐད་རྒྱག་ཡོད་ན་སྐད་མ་རྒྱག་ད། རྒན་ལགས་ངས་སྐད་བཀག་སོང་ངས་ཅིག་སྐད། རྒན་ལགས་ང་སྐད་ག་ནས་བཀག་རེད་ཧ་གོ་ཡོད། ཡ་ཡ། ཨ་ནི་ད་ལྟ། ལ་དགའ་བོ་ཡོད་ཀྱི་བསམ་པ་རེད། ཧོན་ཏེ་བཞིན་རྒན་ལགས་ཉི་མ་བཟང་པོ་རེད། ཉི་མ་བཟང་པོ་རེད། ང་ཧ་གོ་སོང་། ཁ་ཅིག་ནི་དེ་ཅིག་ཁ་ཅིག་ཁོ་ཚོ་ཉོབ་ཀྱི་ཡོད་ར། ཨ་ནི་ལས་ཟ་འོ་རྩེད་མོ་རྩེ་བསྡད་ཡོད་རེད་ཟེར་ཉོ། རྩེད་མོ་རྩེ་ནས་དེ་བཞིན་ད་ཚ་ནས་ཁོ་ན་རྩེད་མོ་རྩེ་ནས་དོ་ཡི་དོ། ཨ་ནི་ལ་དུས་ཚོད་ཚོད་ལ་བཏང་དེ་ཡི་དོ། ཁོ་ཚོ་དེ་ཉོབ་ཀྱི་ཡོད་ར། ཨ་ནི་ད་རྩེད་མོ་རྩེ་ནས་ཨ་པི་ནང་དེ། རྒན་ལགས་ང་མ་གི་སྐད་ག་ཚོད་གསར་ཧ་གོ་ཡོད། ངས་ཚང་མ་སྦྱང་ཐུབ་མ་རེད། སྐད་མ་རྒྱག་ད། ཨོ་ད་ཏིས་གོ་ཨ། ད་ཏིས་གོ་ཨ། ང་ཚོ་ད་འདི་དེ་རིང་སློབ་ཚན་དེ་ཡག་པོ་འགྲོ་མ་ཟད། ང་ཚོ་ཕི་ཡ་ཕི་ཡ་ང་ཚོ་དེ་སེ་ཕ་ཤི་ད་རྫོགས་འགྲོ་རྫོགས་འགྲོ་དོ། ང་ཚོ་ཅི་དོན་ལ་འགྲོ་ཡིན་ད་ལོ། ཨེ་ཡིན་ཀུ་ཅི་མོས་ང་ཚོ་རྒན་ལགས་མི་ཅི་ཤང་སྐད་ག་ས། མི་ཀུ་ཅི་སྐད་མ་རྒྱག་ད། ཨ་མ་རེད། རྒན་ལགས། རྒན་ལགས་མི་གཅིག་ང་སྐད་བཀག་རྒན་ལགས་མི་གཅིག་ངས་སྐད་བཀག་ཡ་ངས་སྐད་བཀག་ཏིས་གོ་ཨ། ད་ཁོ། རྒན་ལགས་ང་ཚོ་སྐད་བཀག་ར་ཧ་གོ་ཡོད། ང་ཚོ་དུས་ཚོད་འཕྲོ་བརླག་བཏང་གི་འདུག་ཡ་ཡ་ཡ། ཡ་ཡ་ཁ་ཡ་མ་ཁྱོད་ཚོ་ལྷོད་ལྷོད་བསྡད་ལྷོད་ལྷོད་བསྡད། ཏིས་གོ་ཨ་ངས། རྒན་ལགས། དགེ་བ་བཟང་པོ། རྒན་ལགས། ཁོང་ཚོ་ལ་སྐད་བཀག་སོང་ན་ནི་སྐད་ཡར་སྤར་ལ་ག་ཅི་ན་དེ་མོ་སི་ང་སྐད་བཀག་སོང་ང་སྐད་བཀག་སོང་ལབ་ན་ནི་དུས་ཚོད་མང་འཕྲོ་བརླག་འགྲོ་གི་རེད། དེ་ཅི་མི་གཅིག་ཁྱོད་སྐད་བཀག་སོང་ན་ནི་ཡར་སྐད་སྤར། སུ་སྐད་བཀག་གི་འདུག་སུ་སྐད་བཀག་གི་འདུག་ལབ་ད། ཡ་ཡ་ཡ། རྒན་ལགས་ང་སྐད་ག་ནས་བཀག་རེད་ཧ་གོ་ཡོད། ཡ་ཡ་ང་ཚོ་སྐད་བཀག་ཡ་མ་རེད་ད། ཏིས་གོ་ཨ་ཏིས་གོ་ཨ། རྒན་ལགས་ང་སྐད་ག་ནས་བཀག་རེད་ཧ་གོ་ཡོད། ཧོ་རེ་ཚུགས་པ་ནས་ཅི་ཤོད་དང་དེ་ཁྱི་ཀོན་ཊོལ་ལས་ནས་སྐད་ཅིག་བཀག་བཞག་ད། ཨོ་ཡ། དེ་བཀག་ནི་ཤུ་གོ་རེད། བཀག་ཐུབ་ཀྱི་མ་རེད། རྒན་ལགས། ཡ་ད་ཁྱོད་ཚོ་སྐར་མ་གཅིག་དགོས། སྐར་མ་གཅིག་དགོས། ད་ཁོ་འདི་ང་ཚོ་མི་དགེ་བ་བཟང་པོ་ཡར་སླེབས་ཀྱི་རེད། ཁོ་སླེབས་རེད། ཁོ་ཏག་ཏག་བཟོ་གི་རེད། ཏིས་དགོས། དགེ་བ་བཟང་པོ་ཡར་སླེབས་ཀྱི་རེད་ལོ། ཁྱོད་ཁྱོད་སྐད་བཏང་ཡ། ཡ་ཡ། ང་ཚོ་དེ་རིང་སློབ་ཚན་དེ་ངས་མང་ཆེ་བ་ཕ་གིར་ང་ཚོ་ཚོགས་པ་ནང་བཏང་བ་ལོ། ཝ་ཊི་སེབ་གུ་རུབ་ནང་བཏང་བ། དེ་ནས་ངས་ཡང་བསྐྱར་འགྲེལ་བཤད་ཅིག་རྒྱག་བ་ལོ། ཡ། རྒན་ལགས། ཨོ་རྒན་ལགས། རྒན་ལགས། ཨ་ནི་ཁ་སང་ངས་ཁྱོད་ཚོ་ལ་གོང་ས་མཆོག་གི་བཀའ་སློབ་ཞིག་ཀློག་ཡ་ཞིག་སྤྲད་སོང་། དེ་ཚོགས་པ་ནང་ཀློག་ན་འགྲིག་གི་རེད། ཨ་ནི་ཁྱོད་ཚོ་ཡིན་གཅིག་མིན་གཅིག་དེ་ཉི་མ་གཅིག་ལ་སྐར་མ་3་ཙམ་ཡག་པོ་བྱས་ནས་ཀློག་ཨ་ལོ། ཡ། ཏིས་གོ་ཨ། ད་དགེ་བ་བཟང་པོ་སླེབས་ཀྱི་རེད། དགེ་བ་བཟང་པོ་སླེབས་ཀྱི་རེད། ཏིས་གོ་ཨ། རྒན་ལགས། སྐད་མ་བཀག་ད་ཀུ་ཅི། ང་ཀློག་ནས་རང་རང་ལ་བཏང་ཚར་ཡིན། མཐོང་སོང་མཐོང་སོང་། ང་མཐོང་སོང་། ཏིས་ནང་སོང་དཔེ་ཡག་པོ་ཀློག་སོང་། རྒན་ལགས། ང་ཚོའི་ནང་ལས་ག་རེ་རེད། ནང་ལས་ངས་ཏིས་རྗེས་རྗེས་སྤྲད་འོ་ལོ། ད་ལྟ་ཁ་སང་སྔ་མ་ངས་སྒང་ལ་མ་ང་ཚོ་གཞུང་ཆོས་ཚང་མ་མགོ་ལ་མ་བཞག་ཡ་རེད་ད་ལོ། རི་ཝི་ཤན་བསྐྱར་སྦྱོང་བྱས་ཡ་རེད། ཏིས་གོ་ཨ། དགེ་བ་བཟང་པོ་ཡར་སླེབས་སོང་ན། ད་སྐད་བཀག་གི་མི་འདུག་ར། སྐད་བཀག་གི་མི་འདུག་ཨ། བཀག་གི་མི་འདུག་བཀག་གི་མི་འདུག་ད། བཀག་གི་མི་འདུག་ཡ་ཡ་ཡ། ཨ་ནི་དེ་ག་རེ་དཔེ་བཤད་ར་ཧ་གོ་སོང་ར་ང་ཚོ། ཧ་གོ་སོང་། ཡ་ཡ་ཡ། ཨ་ནི་པོ་ཊེ་ཊོ་ང་ཚོ་ཞོག་ཁོག་པགས་པ་བཤད་དེ་རེད་ཟེར་ར། ཚང་མ་པགས་པ་བཤད་པགས་པ་བཤད། ཨ་ནི་དེ། ལག་པ་ལག་པ་ལག་པ་ལག་པ། ཡ་ཡ། ལག་པ། ཡ་ཡ། ལག་པ་ལག་པ་ར་ད་བདར་ར་བདར་ལག་བདར། Graters། ཨ་ནི་དེ་ང་ཚོ་ག་རེ་དཔེ་བཤད་རེད་ཟེར་ན་ང་ཚོ་འདི། འདི་ཡ། ལག་པོ་ལག་པོ་ལག་པོ་ཞིབ་ཞིབ་བཟོ་ཡ། ལག་པོ་ཞིབ་ཞིབ་བཟོ་ཡ་དེ་ཚོ་བེད་སྤྱོད་བཏང་ར། ང་ཚོ་འདི་ཡ། ཞོག་ཁོག་དང་ལག་པོ་དེ་ཚོ་ང་ཚོ་ཞིབ་ཞིབ་བཟོ་མ་དེ་ད་ཨི་འདྲ་མི་འདྲ་གཏུབ་ཡ་ཡོད་ར། ཞིབ་ཞིབ་བཟོ་གཏུབ་ཡ་དེ་ལ་ལག་བདར། ལག་བདར་ལག་བདར་ལབ་རེད་ལ་ར། Grater། ཧ་གོ་སོང་ཨ། འདི་ཕལ་ཆེར་ང་ཚོ་རྒྱལ་རྩ་དང་འདི་ལ་ག་ལབ་རེད། ལག་བདར་ལབ་ར། ཡ་ཡ་ཡ། ཨ་ནི་དེ་ལ་ང་ཚོ་ག་ལབ་རེད། ཕ་ན་རོ་ཕོ་རོ་ཕོར་བ། ཕ་ན་རོ་ཕོ་ར་ཕོར་བ། ཕོར་བ། བོལ། ཕོར་བ། བོལ། ཨ་ནི་ཕོར་བ་ནང་ལ་ང་ཚོ་ཐུག་པ་འཐུང་གི་རེད། ཁ་ལག་ཟ་གི་རེད། འབྲས་ཟ་གི་རེད་ར། ཕོར་བ། ཨ་ནི་དོགས་ཆ་ག་འདྲས་བྲིས་དགོས་འདུག་ཕ་ན་རོ་ཕོ་ར་ཕོར་བ། ཕོར་བ་ལ་བྲིས་འདུག་ར། ཨ་ནི་ཕོར་བ་ལ་ལྕོག་གི་ཕོར་བ་ཡོད་རེད། འདི་ལ་ང་ཚོ་དཀར་ཡོལ་རེད་འདི་ར། དཀར་ཡོལ། ཤེལ་གྱི་ཕོར་བ། འདི་ཤིང་གི་ཕོར་བ་དེ་འདྲ་ཡོད་ར། དཔེ་ཡག་པོ། ཡ་ཡ། ཨ་ནི་འདི། ས་ད་བཏགས་སྡ་ར་སྡེ་ར་སྡེར་མ། སྡེར་མ། ཡ་ཡ། ཨ་ནི། ཡ་ཡ། ས་ད་བཏགས་སྡ་ར་སྡེ་ར་སྡེར་མ། སྡེར་མ། པི་ལེཊ། ཨ་ནི་ཕོར་བ་འདི་ང་ཚོ་ཡར་སྐུ་རིང་པོ་འདྲ་བོ་ཞིག་ར། སྡེར་མ་ཕར་ལེབ་ལེབ་འདྲ་བོ་ཞིག་ར། དེ་ནང་ལ་སྡེར་མ་ནང་ལ་ང་ཚོ་ཁ་ལག་ཟ་དེ་འདྲ་བེད་སྤྱོད་ཅིག་ར། པི་ལེཊ། སྡེར་མ། ལ་ད། ང་ཚོ་ར་སྡེར་མ། ང་ཚོ་ར་སྡེར་ར་ལབ་ཡོད། ཨོ་སྡེར་ར་ལབ་རེད། མང་ཆེ་བ་ང་ཚོ་སྡེར་ར་ཟེར་ན་ཁ་སྐད་རེད། ང་ཚོ་ཡི་གེ་ནང་བྲིས་ག་འདྲ་བྲིས་དགོས་རེད། སྡེར་མ་ལབ་དགོས་ར། ང་ཚོ་འདི་ལ་ག་ལབ་རེད། ཕུར་ལབ་ར། ནོ་ཇི་ཕུར་ལབ་རེད། ཕོར་བ་ལབ་རེད། སྡེར། སྡེར་མ་ར། ཨ་ནི་དཔེར་ན་ང་ཚོ་ཨ་མདོ་སྐད་ལ་འདི་ལ་ག་རེ་ཕོར་བ་ལ་ཅ་ནེ་ཅ་ནེ་ལབ་འདུག་ར། ཡིན་ནའི་ང་ཚོ་ནོ་ཇི་ག་རེ་བྲིས་རེད། ཕོར་བ་ལ་བྲིས་ར། ཨ་ནི་ང་ཚོ་ཁམས་པ་ཤོག་དེ་ཚོ་འདི་ལ་ཕུར་ཕུར་ཕུར་ཟེར་གི་འདུག་ར། ཨ་ནི་ང་ཚོ་ད་ལྟ་གཞུང་ཡ་དེ་ཕོར་བ་ཟེར་ར། རྒན་ལགས། ལ་ད། ང་ཚ་ལིང་ལབ་ཀྱི་ཡོད། རྒན་ལགས། ཚ་ལིང་ལབ་ན་རྒྱ་གར་སྐད་རེད། རྒྱ་གར་སྐད། ང་ཚོ་ད་ལྟ་བོད་སྐད་རྒྱག་དགོས་ར། ཧ་གོ་སོང་། རྒན་ལགས། རྒན་ལགས། མི་གཅིག་དང་ན་རོ་ང་རང་གི། རྒན་ལགས་མི་གཅིག་ང་སྐད་བཀག་སོང་། རྒན་ལགས་མི་གཅིག་གིས་ངའི་སྐད་བཀག་སོང་། ངས་ལྟ་གི་ཡོད། ངས་ལྟ་གི་ཡོད། ཡ་ཡ་ཡ། མ་རེད་མ་རེད། ངས་ལྟ་གི་ཡོད། ངས་ལྟ་གི་ཡོད། སུ་བཀག་གི་ལྟ་གི་ཡོད་ཨ་ད་ལྟ། ཡ་ད་བྲིས་ད་བྲིས་ད་བྲིས་སོང་ད་བྲིས་སོང་། ཡ་རྒྱལ་བ་བཟང་པོ་འདི་ཁོང་ཚོ་ཚང་མ་རྒན་ལགས་འདི་ནང་པར་ཊི་སི་པེ་ཊི་ནང་ཕར་བཞག་ཡོད་ན་ཅི་ག་ས་ལོ་རེད། འདི་ག་ས་རང་ལྟ་གོ། འདི་ས། ང་གཅིག་པོ་འདི་ནང་ལ་ག་རེ་འདི་པི་རི་ཟེན་ཊེ་ཤན་དགོས་ཆོག་ད་འདི་རེད་ཤག་འདི་བཟོ་བཞག་ཡོད། འདི་བཟོ་བཞག་ཡོད། ཡ་ཡ། ཨ་ནི་འཛིན་གྲྭ་གཉིས་པ་ཁ་དེ་བཟོ་རོགས་བྱེད་དོ། ཡ་ཡ། ངས་ད་ར་བཟོ་བཞག་ཡ་ཡ། ཨོ་ཁེ་ཡ། ཨོ་ཁེ་ཡ་ཡ་ཡ། དེ་རིང་ངས་སློབ་ཚན་འགྲོ་ཆོག་ཡིན་ད། ཡ་ཡ། ཨོ་ཁེ་ཡ་ཡ། ཡ་ཡ། ཨོ་ཡ། དེ་ནི་ཁྱོད་ཚོ་དེ་ཧ་གོ་ཚར་ད་ལོ། ཕོར་བ་ལབ་ན། དེ་འདི་ལབ་གི་རེད། ཨ་ནི་སོ་སོ་ལུང་པ་ད་ཁམས་པ་དང་ཨ་མདོ་དང་དབུས་གཙང་སོ་སོ་སྐད་སོ་སོ་རྒྱག་ལ་འདི་ལ་ཨ་མདོ་གི་ཅ་ནེ་ལབ་གི་རེད། ང་ཚོ་ཁམས་པ་ཤོག་ལ་ཕུར་ལབ་གི་རེད་ཟེར་ར། ཨ་ནི་ད་ང་ཚོ་ཡང་བསྐྱར་ག་ལ་ཡང་བསྐྱར་ག་ལབ་དགོས་རེད། ནོ་ཇི་ལ་ཕོར་བ། ཕོར་བ། ཕ་ན་རོ་ཕོ་ར་ཕོར་བ། ཕོར་བ། བོལ་ར། ཨ་ནི་སྡེར། ང་ཚོ་ཁམས་པ་ཤོག་ལ་སྡེར་ལབ་གི་རེད་ཟེར་ན། ང་ཚོ་བོད་ཡིག་ནང་ལ་ཡི་གེ་ནང་ག་རེ་བྲིས་དགོས་ཟེར། སྡེར་མ། ས་ད་སྡ་ར་མ་སྡེ་ར་སྡེར་མ་ར། ཡ་ཡ། སྡེར་མ། ད་ལྟ་ང་ཚོ་སྡེར་མ་ཕོར་བ་ཟེར་ནས་བྱུང་ཡ་རེད་ད་ལོ། ཧ་ཡ། ཨ་ནི་འདི་ལ་ང་ཚོ་ནོ་ཇི་སི་པུན་ཟེར་གི་ར། སི་པུན། ཨ་ནི་འདི་ལ་ང་ཚོ་བོད་སྐད་ཐོག་ལ་ག་ལབ་དགོས་རེད། ཐ་ཞབས་ཀྱུ་ཐུ་ར་ཐུར་མ། ལ་ད། ཡ་ཡ་ཡ། འདི་འདི། རེད་རེད། ད་ང་ཚོ་སོ་སོ་འདིར་མིང་འདྲ་མི་འདྲ་བཏགས་རེད། ད་ད་ལྟ་ང་ཚོ་ག་ལབ་རེད། ཐུར་མ། ཐ་ཞབས་ཀྱུ་ཐུ་ར་ཐུར་མ། ཡ་ནི་ཁ་ན་བ་ཁེ་མ་ཁེམ་ཀ་ཞབས་བུ་ཁེམ་བུ་ར། ཁེམ་བུ། ཐུར་པ་ཐུར་རེ་ང་ཚོ་བེད་སྤྱོད་བཏང་ར། ད་ང་ཚོ་དེ་ཧ་གོ་ཚར། ད་རྗེས་ལ་ཁྱོད་ཚོ་ཐུར་མ་ལབ་ན་འགྲིག་རེད། ཁེམ་བུ་ལབ་ན་འགྲིག་རེད་ལོ། ད་ང་ཚོ་སི་པུན་སི་པུན་ལབ་ཡ་མ་རེད། ད་སི་པུན་ལབ་ན་དབྱིན་ཇི་སྐད་ར། ཨ་ནི་ང་ཚོ་ད་ཐུར་མ་ལབ་ཡང་མིན་ན་ཁེམ་བུ་ལབ་རོ། ཁྱོད་ཚོ་ག་རེ་བསྡད་ཀྱི་འདུག་ན་དེ་ལ། ཧ་གོ་སོང་། ཡ་ཡ། དེ་ལ་ཆོབ་སི་ཊིག་ལབ་ར། ང་ཚོ་མཆོད་མེ་མཆོད་མེ་ཟ་ཡ་དེ་འདྲ་བེད་སྤྱོད་བཏང་ར། དེ་ལ་ང་ཚོ་ཟ་ཐ་ཞབས་ཀྱུ་ཐུ་རུ་ཐུར་ཟ་ཐུ་རུ་ལབ་བེད་སྤྱོད་བཏང་ན་འགྲིག་སྟེ། ཡང་མིན་ན་ཐ་ཞབས་ཀྱུ་ཐུ་རུ་ཐུར་ཐུར་མ་ལབ་ན་བེད་སྤྱོད་བཏང་ལ་ད། ཐུར་མ་དང་ཁེམ་བུ་ལ་རྐྱང་གཅིག་ག་རེ་ཡ་ཡོད་རེད། ཐུར་མ་ཁེམ་བུ་དེ་ལ་རྐྱང་གཅིག་ཤི་ཡ་ཡོད་རེད། ཁེམ་བུ་ལབ་ན་འགྲིག་གི་ཡོད། འགྲིག་གི་རེད་འགྲིག་གི་རེད། མི་ཚང་མ་སྐད་བཀག་མ་བཏང་ནི་གོ་གི་ཡོད་མ་རེད། ད་ང་ཚོ་འདི་ལ་ཐུར་མ་ལབ་ན་འགྲིག་གི་རེད། ཡིན་ནའི་མང་ཆེ་བ་ང་ཚོ་འདི་ལ་ཟ་ཐུར་ལབ་ར། ཟ་ཐུར། ཟ་ཐུར། འདི་ལ་ཁེམ་བུ་ཟེར་ར། ཁེམ་བུ། ཡ་ཡ་ཡ། ཧ་གོ་ཚར་ད། ད་འདི་གཉིས་མི་བོད་པ་ནོ་བོད་སྐད་ཐོག་ལ་ག་འདྲས་ལབ་དགོས་ཡོད་མ་ང་ཚོ་ཧ་གོ་ཚར་ད་ལོ། ཡ་ཡ་ཡ། ཨ་ནི་དེ། ཧ་ཡང་། ཧ་ཡང་། ཡ་ཡ་ཡ། ཧ་ཡ་ང་ཡང་ཧ་ཡང་ཟེར་བ། ཨེ་ལུ་མི་ནི་ཡམ་པོ་ཊི་ཟེར། ཨ་ནི་ཧ་ཡང་ནང་ལ་ང་ཚོ་ཁ་ལག་བཟོ་ས་དེ་ནས་འབྲས་བཟོ་ས་ཅིག་རེད། ཇ་བསྐོལ་ས་ཅིག་ཇ་བསྐོལ་ས་ཅིག་ར། ཁ་ལ་རོ་ཁོ་ཁ་ཁོ། ལ་ད་ད་ཏ་གི་གུ་ཏི་ར་གཏེར། ཡ་ཡ། དང་པོ་ང་ཚོ་དེ་ཡི་ད་ལོ། འདི་ཧ་ཡང་ཧ་ཡང་ཟེར་ན། ཧ་ཡང་ནང་ང་ཚོ་འབྲས་བཙོ་ས་ཅིག་རེད། ཇ་བསྐོལ་གི་རེད་ར། ཐུག་པ་བསྐོལ་གི་རེད། ཧ་ཡང་ལ་ནི་དེ་ལ་ད་ང་ཚོ་རྗེས་ལ་བོད་སྐད་ནང་ག་ལབ་དགོས་རེད། ཧ་ཡང་ལབ་དགོས་རེད་ད་ལོ། ཨོ་ཡ། ཧ་ཡང་ཧ་ཡང་དེ་ནག་པོ་རེད་ཤག་ཧ་ཡང་དེ་ཆེན་པོ་འདུག་ཧ་ཡང་དེ་ཆུང་ཆུང་འདུག་དེ་འདྲ་ལབ་ཡ་ར། ཧ་ཡ། ཡ་ཡ་ཡ། ཨོ་ཁེ། ཨ་ནི་དེ། ཁ་ན་རོ་ཁོ་ཁ་ཁོ། ཁ་ན་རོ་ཁོ་ཁ་ཁོག་ལ་ད་ད་ཏ་གི་གུ་ཏི་ར་གཏེར། ཡ་ཡ་ཡ། ཁ་ན་རོ་ཁོ་ཁ་ཁོག་ལ་ད་ད་ཏ་གི་གུ་ཏི་ར་གཏེར། ཁོག་གཏེར། འདི་ལ་ཇ་དོང་ལབ་ཡ་ལབ་ཡིན་པས། ཧ། ཡ་ཡ། ཇ་དོང་ལབ་ཡ་མ་རེད་ད། ཇ་དོང་ང་ཚོ་གང་འགྲོ་ཡིན་པ། ཇ་ཚ་བོ་ཟིག་ཉར་བསྡད་ས་དེ་ནི་འདི་ཇ་བསྐོལ་ས་ར། ཇ་དོང་ནི་ཇ་བསྐོལ་གི་མ་ར། འདི་ཇ་ཚ་བོ་ཡ་བསྐོལ་ས་ར། ཧ། མེ་མགོ་ལ་བཞག་གི་ར། ཇ་དོང་མེ་མགོ་བཞག་ཡ་མ་ར། ཧ། འདི་ཁོག་གཏེར་དང་ཇ་དོང་གཉིས་ཁ་ཁ་རེད་ད་ལོ། ཇ་དོང་ནང་ལ་ཇ་ཚ་བོ་བྱས་ནས་ཉར་གི་རེད། ཁོག་གཏེར་ནང་ཇ་ཡ་བསྐོལ་ས་རེད། ཚ་བོ་བྱས་ནས་བསྐོལ་ས་ར། ཧ། ཨ་ནི་ཁོག་གཏེར་ཊི་པོ་ཊི་ལབ་ར། ཧ། ཊི་ཁོག་གཏེར། ཁ་ན་རོ་ཁོ་ཁ་ཁོག་ལ་ད་ད་ཏ་གི་གུ་ཏི་ར་གཏེར། ཨ་ནི་ཁོག་གཏེར་ལ་མང་པོ་ཡོད་ར་ང་ཚོ། ཧ། སྒོ་ཆུང་ཆུང་དེ་འདྲ་ཡོད་རེད། ཨ་ནི་ཁྱོད་ཚོ་འདི་བེད་སྤྱོད་བཏང་གི་ཡོད། ཁོག་གཏེར་འདི་འདྲ། བཏང་གི་ཡོད། བཏང་གི་ཡོད། ཡ་ཡ་ཡ། ཨ་ནི་ད། ཡ་ཡ། ཁོག་གཏེར་ཁོག་གཏེར་ལབ་ན་ཧ་གོ་ཚར་ད་ལོ། ད་ང་ཚོ་ཁོག་གཏེར་ལབ་ན་ཇ་ཡོད་བསྐོལ་ས་དེ་རེད་ཟེར་ར། ཆུ་ཚ་བོ་ཚོ་ཆུ་བསྐོལ་ས་རེད། ཇ་བསྐོལ་ས་རེད། དེ་ཁོག་གཏེར་ལབ་ར། རྒན་ལགས། ཁོག་གཏེར། ལ་དོ། འདི་ལ་སྐར་མ་ག་ཚོད་འདུག་ད་ལྟ་ང་ཚོ་སྐར་མ་37་འགྲོ་ཤག་ཡོད། ནེག་སི་འདི་ར་ཡོད། ད་ནི་སྐར་མ་24། དེ་མ་རེད་ད། འདི་ཁྱོད་ཚོ་ད་གིན་སྔོན་ནས་བརྩི་ཚར་འདུག་འདི་ནང་ཆུ་ཚོད་1་དང་སྐར་མ་1་འགྲོ་འདུག་ཁྱོད་ཚོ་སྔོན་ནས་བརྩི། ང་ཚོ་འདི་ར་ཆུ་ཚོད་10་དང་སྐར་མ་ཕྱེད་ཀ་ནས་ཚོགས་ར། ད་ལྟ་སྐར་མ་37་འགྲོ། སྐར་མ་37། གཏོང་མི་འདུག་ཨོ་ཀེ། གཏོང་གི་མི་འདུག་ཡ་ཡ་ཡ། ད་ལྟ་ང་ཚོ་ཆུ་ཚོད་ཏིས་ལྷག་ཤག་ལོ། ཏིས་དགུ་ཨ་ལོ། ཡ་ཡ་ཡ། ཨ་ནི། དེ། ཐ་ན་རོ་ཐོ་ཡ་ཡ་ཡ། ཚ་ན་རོ་ཚོ་ཐ་ཚོ། ག་ར་བཏགས་གྲ་གི་གུ་གྲི། ཚོས་གྲི་ལབ་ན་ང་ཚོ་ཚེར་མ་གཏོད་ཡག་གི་གྲི་དེ་ལབ་ར། ཀི་ལི་ལིབ་ལབ་ར། ཨ་ནི་ཚོས་གྲི། ཨ་ནི་ནམ་རྒྱུན་ང་ཚོ་དེ་ལ་ག་ལབ་རེད། བོད་སྐད་ནང་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་ན་ཚོན་ཐོ་འདྲ་བོ་ལབ་ར། ཚོན་ཐོ། ཚལ་ཐོ། ཚེར་མ་དེ་ཚོ་མར་གཏོད་བྱེད་ཚལ་ཐོ། ནི་ཚོས་གྲི། གྲི་ལབ་ན་ང་ཚོ་ནམ་རྒྱུན་གྲི་མང་པོ་ཡོད་ར། ཆེན་པོ་ཆུང་ཆུང་། ཧ། ཚེར་མ་དེ་ཚོ་མར་གཏོད་ཡ་ཚལ་གྲི་ལབ་རེད། ཧ་གོ་སོང་། ཧ། དེ་ལ་ང་ཚོ་དེ་ལ་བོད་སྐད་ནང་ག་ལབ་རེད། ཚོས་གྲི་ལབ་ར། ཚ་ན་རོ་ཚོ་ཐ་ཚོ། ག་ར་བཏགས་གྲ་གི་གུ་གྲི། ཚོས་གྲི། ཧ། ཨ་ནི་ང་ཚོ་བག་ལེབ་དེ་ཚོ་མར་ལེབ་ལེབ་བྱས་ནས་བྱས་ཤེས་ཡ་དེ། རོ་ལར། ཧ། ཡ་ཡ་ཡ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ལ་སྒྲིལ། ཤ་གི་གུ་ཤི་ང་ཤིང་། སྒྲིལ་ཤིང་། འདི་ལབ་ཡོད་རེད་ད་ལོ། ཧ་གོ་སོང་། སྒྲིལ་ཤིང་ལབ་ན་རིལ་རིལ་ཞིག་འདུག་ཨ། འདི་ཤིང་རིལ་རིལ་ཞིག་འདུག་ང་ཚོ་བག་ལེབ་དེ་ཚོ་མར་ལེབ་ལེབ་བཟོ། རིལ་རིལ་མར་ལེབ་ལེབ་བྱས་ཏེ་འདི་སྒྲིལ་ཤིང་གི་རིལ་ལེབ་ལེབ་བྱེད་ཀྱི་ར། ཧ། སྒྲིལ་ཤིང་། སྒྱུ་རིལ། སྒྱུ་རིལ་འདྲ་བོ་ལབ་རེད། ད་སྒྱུ་རིལ་ལབ་ན་ང་དེ་ད་ལྟ་ད་ཆ་ཏག་ཏག་ཧ་གོ་མ་སོང་། ཨ་ནི་ང་ཚོ་ནམ་རྒྱུན་སྒྲིལ་ཤིང་ལབ་ར། ཧ། ཨོ་ཡ། སྒྲིལ་ཤིང་ལབ་ར། ད་ཧ་གོ་ས་རེད་ད་ལོ། ཨ་ནི་ཁྱོད་ཚོ་འདི་བེད་སྤྱོད་བཏང་ཡོད། མེ་ཚ། ལའི་ཊར། ཡ་ཡ། ཏིས་གོ། དེ་ང་ཚོ་གེ་སི་འདུག་ཨ། འདི་རླངས་ཐག་སི་ཊོབ། འདི་མེ་སྤར་ཡ་བྱེད་ར། ད་ལྟ་དེ། ཨོ་ཡ། འདི་མེ་ཚ་ལའི་ཊར། རྗེས་ལ་ལའི་ཊར་ལ་ག་ལབ་རེད། འདི་འདུག་ཨ། འདི་མི་དེ་ཚོ་ཐ་མག་འཐེན་རེད། འདི་མེ་ཚ་བེད་སྤྱོད་བཏང་འདུག་ར། ལའི་ཊར། འདི་ལ་བོད་སྐད་དུ་ག་ལབ་དགོས་དེ། མེ་ཚ། མེ་ཚ། མ་ནི་མེ་ཚ་ག་ཚ་མེ་ཚ། ཨ་ནི་འདི་ལ་འདི་གཉིས་ཀ་ལ་བེད་སྤྱོད་བཏང་ལོ། འདི་ལ། མེ་ཚ་ག་ཚ་མེ་ཚ། མེ་ཚ། མ་ནི་མེ་ཚ་ག་ཚ་མེ་ཚ་ལའི་ཊར། ཨ་ནི། ང་ཚོ་ཐ་ཀ་ནང་མེ་སྤར་ཡ་དེ་ལ་ལའི་ཊར་ལབ་འདུག་ཨ་ནི་ཐ་མག་འཐེན་ཡ་གི་དེ་ཅིག་འདུག་ཨ། དེ་ལ་མེ་ཆ། མེ་ཚ། དེ་ལ་ཡང་མེ་ཚ་ལབ་འདུག་ར། མེ་ཚ་རེད། མེ་ཆ་རེད། མེ་ཚ། ཚ་ག་ཚ། མེ་ཚ། ཚ་ག་ཚ། ཚ། ཚ་རེད་ད་ལོ། མེ་ཚ། ཨ་ནི་དེ་ཧ་གོ་ཡ། མེ་ཆི། མེ་ཆི། ཙ་ག་ཙག་ས་ག་བཏགས་སྒ་ར་ར་སྒྲ། ཙག་སྒྲ། ཡ་ཡ། ཡ་ཡ་ཡ་ཡ། ཙ་ག་ཙག་ས་ག་བཏགས་སྒ་ར་ད་སྒྲ། ཙག་སྒྲ། ཙག་སྒྲ་ཟེར་ན་ང་ཚོ་དེ་རེད་ད། མེ་ཆི། ང་ཚོ་མེ་སྤར་ཡ་ཞིག་ཡ། དེ་རྐང་གཅིག་ཡང་ལན་འདིར་མེ་བརྡར་ན་མེ་འབར་ར། དེ་ལ་ང་ཚོ་ག་ལ་བར་ཙག་སྒྲ་ལབ་ཀྱི་འདུག་ཨ་ནི་དེ་ལ་འདི་མྱིང་ལ་ལའི་ཊར་ལ་མེ་ཚ་ལབ་ཀྱི་འདུག་ར། དེ་ང་ཚོ་ཧ་གོ་ཚར་ད་ལོ། ཡ་ཡ། ད་ང་ཚོ་ཉོན་མི་འདུག་ཨ་ནི་དེ་ཕ་རའི་པེན། ཚལ་མ་བརྔོ་ས་དེ་ལ་ག་ལབ་ཀྱི་འདུག་ཚོས་སླང་། ཚ་ན་ཚོ་ད་ཚོས། ས་ར་བཏགས་སླ་ང་སླང་། ཚོས་སླང་། ཡ་ཡ། ཡ་ཡ། ཚ་ན་རོ་ཚོ་ད་ཚོས། ས་ལ་བཏགས་སླ་ང་སླང་། ཚལ་སླང་ཟེར། ང་ཚོ་ཚལ་མ་བརྔོ་ས་ཧ་ཡང་ཞིག་འདུག་ཨ། དེ་ལ་ཚལ་སླང་ལབ་ཀྱི་འདུག་ར། ཡ་ཡ། ཨ་ནི་ཕ་རའི་པེན་ལབ་ཡ་མ་རེད་ད། རྗེས་ལ་ང་ཚལ་སླང་དེ་བཀྲུ་མ་ཡག་པོ་བྱས་ནས་བཀྲུ་ཡིན་ད། ཨ་ནི་ནང་ལ་ཚལ་སླང་ཆེན་པོ་ཞིག་རེད། ང་གོ་གི་མི་འདུག་དབུགས་ཆེན་པོ་བཏང་། དབུགས་ག་ལེ་ཞིག་བཏང་ད། སུ་ཡིན། ཆོས་སྒྲོན། བསྟན་འཛིན་ཆོས་སྒྲོན་དབུགས་ག་ལེ་ཞིག་བཏང་ལོ། ཡ་ཡ་ཡ། ཡ་ཡ། ཨ་ནི། ཡ། དེ་ག་རེ་རེད་ཤག་ས་ག་བཏགས་སྒ་ན་རོ་སྒ་ཡ་ད་སྒྱ། ཅོ་ག་སེ་ཅོག་ལེ་ཌལ། ས་ག་བཏགས་སྒ་ཡ་བཏགས་སྒ་ན་རོ་སྒོ། ག་ས་སྒོ། ལེ་ཌལ། སྒོ། སྒོ། ང་ཚོ་ཇ་དེ་ཚོ་ཐུག་པ་དེ་ཚོ་བླུགས་ར། ག་ལ་ང་ཚོ་ཧ་ཡང་འགྲོ་ཡིན་པ། ཧ་ཡང་། དེ་ཧ་ཡང་ནང་ཐུག་པ་སྐྱིལ་ར། ཐུག་པ་སྐྱིལ་ཚར་རེད། ག་རེ་བྱེད་ཀྱི་རེད། ཨ་ནི་ང་ཚོ་ཕོ་བ་ནང་ལ་ཚུར་བླུགས་རེད། ཤོག་ཚུར་བླུགས་ར། ཤོག་ས་ག་བཏགས་སྒ་ཡ་བཏགས་སྒ་ན་རོ་སྒོ། ག་ས་སྒོ། ལེ་ཌལ་ར། ཡ་ཡ། ད་འདི་ཐ་མ་ཡིན་ད་ལོ། ཡ། ཨ་ནི། ཚ་ན་རོ་ཚོ་ད་ཚོས། པ་ང་པང་། ཚོས་པང་། ཡ་ཡ། ཚོས་པང་། ཨ་ནི། ཡ་ཡ། ཚ་ན་རོ་ཚོ་ད་ཚོས། པ་ང་པང་། ཚོས་པང་། ཀ་ཊིང་བོཌ། ཡང་མིན་ན་ཆོ་པིང་བོཌ། དེ་འདྲ་ལབ་དགོས་རེད། ང་ཚོ་ཚལ་མ་དེ་ཚོ་བཏུ་ས་ཡོད་ར། ཚལ་གདན། ཚལ་གདན། ཚལ་མ་བཏུ་ས་གི་གདན་འདྲ་བོ་ཞིག་ལ་ང་ཚོ་ཚལ་གདན་ལབ་དགོས་རེད། ཡང་མིན་ན་ཚལ་མ་ཤ་བཏུ་ས་གི་ཤ་གདན་ལབ་དགོས་རེད། ད་ལྟ་ང་ཚོ་ཚལ་པང་ལབ་ཡ་ད་ལོ། ཡ་ཡ། ད་དེ་རིང་ང་ཚོ་མིང་ཚིག་མང་པོ་སྦྱངས་ཚར་ཡིན་ད་ལོ། ཚང་མ་ངས་ཕ་གིའི་ཚོགས་པ་ནང་བཏང་ཡོད། ཁྱོད་ཚོ་རྗེས་ལ་ནང་སྦྱོང་བྱེད་ཨ་ལོ། དོགས་འཆར་དང་བཅས་པ་སྦྱང་ཡ་རེད་ད། ནང་ལས་ག་རེ་རེད། ལ་ད། ཚིག་གྲུབ་བྱེད་དགོས་ར། ཚིག་གྲུབ། ཚིག་གྲུབ་དེ་ཁྱོད་ཚོ་བྱེད་ཐུབ་ན་ཅིག་བྱེད་རེད་ད་ལོ། ཚིག་གྲུབ་བྱེད་རེད་ད། ཨ་ཡ། ཚིག་གྲུབ་བྱེད་དཀའ་ངལ་འདུག་ཨེ། དཀའ་ངལ་མི་འདུག་དཀའ་ངལ་མི་འདུག་དཀའ་ངལ་མི་འདུག་ཡ་ཡ་ཡ། ཨ་ནི་ད་ལྟ་ངས་མིང་ཚིག་ཚང་མ་ངས་མི་གེ། མིང་ཚིག་ཚང་མ་ཚོགས་པ་ནང་ངས་བཏང་གི་ཡིན། ཁྱོད་ཚོ་ཚིག་གྲུབ་བཟོ་ཡ་རེད་ད་ལོ། ལ་དོ། ཚིག་དུམ་ག་ཚོད་བཟོ་དགོས་རེད། གཅིག་གཅིག་བཟོ་ན་འགྲིག་རེད། གཅིག་གཅིག་དཔེར་ན་ཚ། བསྟན་འཛིན་ལྷ་མོ་དགའ་སོང་ཨ། ཚིག་གྲུབ་གཅིག་མ་གཏོགས་གཅིག་མ་རེད། གཅིག་གཅིག་པོ། བཟོ་དགོས་རེད། གཅིག་གཅིག་བཟོ་ན་འགྲིག་རེད་ལོ། ཡང་གཅིག་གཅིག་ཟེར་ན་མང་པོ་ཡོད་རེད་ད། དཔེར་ན་ད་ཐུར་མ་ཁེམ་བུ་ཟ་ཐུར་ཐུར་མ་ཟེར་ནས་ཚིག་བཞི་འདུག་རེ་རེ་ལ་གཅིག་གཅིག་བཟོས་ན་ག་ཚོད་ཆགས་སོང་། མང་པོ་ཆགས་སོང་ར། ཡ་ཡ། དེ་ནས་ཏིས་གོ་ཨ། ངས་ཁ་སང་བསྟན་སོང་ཨ། ཏིས་གོ་ཨ། དེ་ཁ་སང་སྔས་མ་སྔས་མ་ང་ཚོ་བཞག་ཡིན་པ། དེ་ཚོ་ཚང་མ་དོགས་འཆར་བློ་འགྲོ་དགོས་རེད་ད་ལོ། རྗེས་ངས་སྐད་ཆ་དྲིས་ཀྱི་རེད་ད། འཛིན་གྲོགས་ལབ་ན་ག་འདྲ་དོགས་འཆར་སི་པེ་ལིང་ག་འདྲ་དོགས་འཆར་ག་འདྲ་ལབ་དགོས་རེད་ལ། ཁྱོད་ཚོ་ཏག་ཏག་ལབ་རེད་ད། ཨང་ཟ་གི་འཛིན་ནས་ག་རེ་ད་ཁྲ་ན་གྲོ་ག་སུ་འཛིན་གྲོགས་ལབ་རེད་ལ། དེ་ལ་ཤོག་གུ་དེ་ཚོ་བཏང་ཡ་ཡིན་པས། ཝ་ཊི་སེབ་ནང་། དེ་ཚོ་ཚང་མ་ཡིན། བྲིས་ཤེས་ཀྱི་ཡོད། ང་ཚིག་བྲིས། ཡ་ཡ། བྲིས་ཤེས་ན་ད་དཔེ་ཡག་པོ་ཧང་སང་ཡག་པོ་རེད། ང་ཚོ་ག་འདྲ་ཁྱོད་ཚོ་ཤ་སྦྱོང་བྱེད་ཡ་རེད་ད་ལོ། ཁ་སང་ང་ཚོ་བདུན་ཕྲག་སྔས་མ་དེ་ཉི་མ་བདུན་དེ་ཁྱོད་ཚོ་ཤ་སྦྱོང་བྱེད་ཡ་དུས་ཚོད་སྤྲད་ཡོད་ར། ད་སང་ཉིན་ང་ཚོ་ག་ཚོད་ཕྱིན་འདུག་ལྟ་ཡ་རེད་ད་ལོ། ཨོ་ཡ། དེ་མ་སང་ཉིན་བཞག་དེ་ནས་དེའི་རྗེས་ལ་ངས་ཁྱོད་ཚོ་ནང་ལས་དེ་སྤྲད་འོ་ལོ། ཨོ་ཡ། ནོར་ལས་མང་པོ་ཞེ་དྲག་མེད། ཉུང་ཉུང་ཡིན་ལོ། ཡ། བདེ་མོ། ཡ་ཡ། ཨ་ནི་ཚེ་རིང་། དེ་རིང་ང་ཚོ་འཛིན་གྲྭ་ཚར་ཚར། སང་ཉིན་ཐུག་རྒན་ལགས། ཚེ་རིང་རྒན་ལགས། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ་རྒན་ལགས། ཡ་ཡ་ཡ། ཚེ་རིང་། ཚེ་རིང་། རྒན་ལགས་བཀའ་དྲིན་ཆེ། ཨོ་ལགས་ད། ཨ་ཡ། བདེ་མོ་ཅིག་གནང་།